ཡང་ལྷན་རྒྱས་འཚམས་འདྲི་བཀྲ་ཤིས་བདེ་ལེགས། གུས་པ་ཀརྨ་བློ་གྲོས་ཡིན། ད་རིང་ཡང་སླར་ཡང་དེ་མ་དྲ་རྒྱ་ནང་སླེབས་འཁེལ་བ་བྱུང་སོང་། ཨ་ནི་ལྷན་རྒྱས་ཚང་མ་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། ཨ་ནི་ད་རིང་ངེད་ཀྱིས་ག་རེ་སྐོར་ལ་ཅིག་ཞུ་དགོས་བསམ་སོང་ན། ད་ང་ཚོ་ད་ལྟ་ཉེ་བའི་དུས་ལ་ཡ་ད་ང་ཚོ་ད་ལྟ་གྲོས་ཚོགས་ཚོགས་བསྡད་ཀྱི་ཡོད་རེད། ད་གྲོས་ཚོགས་ཚོགས་ནས་ད་རྫོགས་འགྲོ་འགྲོ་བྱེད་ཀྱི་ཡོད་རེད་བ། འདི་ཚོ་བལྟས་ཡིན། ད་མང་པོ་ད་ལྟ་ཐུབ་མ་སོང་རེད་བ། གང་ཐུབ་ཐུབ་ཞིག་བལྟས་འབད་རྩོལ་ཞུས་ཡིན་རེད་བ། ལྟ་ཡ་དེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། སོ་སོ་བོད་པ་ཡིན་པའི་ཆ་ནས་འགན་འཁྱེར་དགོས་རེད། ཨ་ནི་བོད་ཀྱི་ང་ཚོ་གྲོས་ཚོགས་ག་འདྲས་འགྲོ་གི་འདུག་དེ་ཡིན་གཅིག་མིན་གཅིག་ངེས་པར་དུ་སོ་ཧ་གོ་ཡ་གལ་ཆེན་པོ་རེད་རེད་བ། འདི་སྐོར་ལ་ངས་ཚིག་གཅིག་གཉིས་ཞུས་ན་བསམ་སོང་ད་རེས། ང་རང་ཞུ་རྒྱུ་དེ་ཡང་ང་རང་ད་ལྟ་དོ་བདག་རང་ཨ་ནི་སོ་སོ་གི་མི་མང་ཡིན་པའི་ཆ་ནས་རེད་བ། སོ་སོ་འགན་ཡོད་པའི་ཆ་ནས་ད་རིང་ང་རང་བསམ་ཚུལ་འདི་ག་ལ་བལྟས་ནས་བསམ་ཚུལ་གཅིག་གཉིས་ཞུས་ན་བསམ་སོང་རེད་བ། འདི་ཡང་ཅིག་བསམ་ཚུལ་ཞུ་རྒྱུ་དེ་ཡང་ཅིག་གྲོས་ཚོགས་དང་ཅིག་གཞུང་དང་མ་མཐུན་པ་དེ་འདྲ་བྱུང་ན་ནི་དགོངས་དག་ཐུགས་བདེ་ཞུ་གི་ཡིན་རེད་བ། འདི་གང་ཡིན་ཟེར་ན་སོ་སོ་སེམས་འཚབ་ཡོད་པའི་ཐོག་ནས་ཞུ་གི་ཡོད་རེད་བ། ཨ་ནི་ཅིག་གི་ད་རིང་ངེད་ཀྱི་བརྗོད་བྱ་དེ་བརྗོད་གཞི་དེ་དངོས་གནས་དེ་ག་རེ་ཡིན་ཟེར་ན། ངས་ད་རིང་དཔྱ་ཁྲལ་ལག་དེབ་སྐོར་ལ་ཅིག་བཀའ་མོལ་སྐད་ཆ་བཤད་ན་བསམ་ཟེར་བ། ཨ་ནི་ད་རེས་ད་གྲོས་ཚོགས་ནང་ལ་ཡ་དེ་ནས་དཔྱ་ཁྲལ་ཨ་ནི་བྱང་ཨ་རི་གི་དངུལ་རྩིས་ལ་བརྟེན་ནས་ཨ་ནི་ཁེ་ན་ཌ་དང་ཚང་མ་120་ཡར་བཟོ་ཡས་ཀྱི་གནས་ཚུལ་དེ་འདྲ་ཞིག་གསུངས་སོང་རེད་བ། དེ་གསུང་རྒྱུ་དེ་ཨ་ནི་ངེད་ཀྱི་ཐོག་ནས་ང་རང་དོ་བདག་ང་རང་སྒེར་གྱི་ཐོག་ནས་ངས་དེ་ཅིག་ག་རེ་ཟེར་དགོས་རེད། བསམ་ཚུལ་དེ་འདྲ་སྤར་ཡ་དེ་ངས་ཡག་པོ་མཐོང་མ་སོང་རེད་བ། ཨ་ནི་འདི་ངས་ག་རེ་ཞུ་གི་ཡོད་ཟེར་ན་རེད་བ། ད་དང་པོ་དེ་ལ་ངེད་ཀྱི་དེ་བྱང་ཨ་རི་གི་སྤྱི་འཐུས་དོན་གྲུབ་ཚེ་རིང་ལགས་ཀྱི་བསམ་འཆར་འདི་ག་ལ་ཡང་གསུངས་སོང་། ང་འདི་དཔེ་མི་སྲིད་པའི་ཨ་ནི་དོན་གྲུབ་ཚེ་རིང་ལགས་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་ཆེ་ཞུ་ཡིན། དོན་གྲུབ་ཚེ་རིང་ལགས་སྤྱི་འཐུས་དོན་གྲུབ་ཚེ་རིང་ལགས་ཀྱིས་བྱང་ཨ་རིའི་སྤྱི་འཐུས་དོན་གྲུབ་ཚེ་རིང་ལགས་ཀྱིས་ཁོང་རང་གི་དགོངས་པ་བཞེས་སྟངས་དེ་དགོངས་པ་རྒྱ་ཆེན་པོ་ཞེ་པོ་ངེད་ཀྱིས་འདི་འདྲ་མཇལ་སོང་རེད་བ། ཨ་ནི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱི་དགོངས་པ་དེ་ངས་ཞེ་དྲག་ཆེན་པོ་མཇལ་མ་སོང་། གང་ཡིན་ཟེར་ན་ཨ་ནི་120་སྤར་ཡ་དེ་ངེད་ཀྱི་ཕུགས་ག་འདྲས་ཆགས་ཀྱི་ཡོད་མེད་འདི་དགོངས་པ་མ་བཞེས་པའི་ཐོག་ནས་ཨ་ནི་ཡང་དངུལ་སྤར་རྒྱུ་འདྲ་བོ་ཅིག་དགོངས་པ་འདི་འདྲས་ཅིག་ང་རང་དེ་འདྲས་མཐོང་ཆོས་བྱུང་སོང་། འདི་ཡིན་ཙང་ངེད་ཀྱིས་ཞུ་ཡས་དེ་ག་ཡིན་ཟེར་ན། ཨ་ནི་ད་ལྟ་སྤྱི་བཏང་གི་ད་བྱང་ཨ་རི་གི་དངུལ་དཔྱ་ཁྲལ་དངུལ་དེ་མང་ཤོས་དེ་བྱང་ཨ་རི་ཕྱོགས་ནས་ཕེབས་ཀྱི་ཡོད་རེད་ཟེར་ནས་ད་ལྟ་སྤྱི་འཐུས་གཅིག་གིས་གསུངས་སོང་རེད་བ། དངུལ་འབབ་གསུངས་སོང་། དེ་ཚོད་དུ་བྱང་ཨ་རི་ལ་དངུལ་འབབ་མང་ཤོས་བབས་ཀྱི་འདུག་བ། ཨ་ནི་དེ་ཡིན་ནི་ད་ལྟ་ང་ཚོ་དངུལ་འབབ་བབས་རྒྱུ་དེ་བརྒྱ་ཆ་15་15་དང་20་མ་གཏོགས་ཡོད་མ་རེད། བརྒྱ་ཆ་80་ཕུད་ཡོད་མ་རེད། ཨ་ནི་འདི་ཡིན་ཙང་ཨ་ནི་འདི་གིས་ང་ཚོ་དགོངས་པ་བཞེས་དགོས་འདུག་བསམ་གྱི་འདུག་ད་ད་ལྟ་ཕུལ་མཁན་བརྒྱ་ཆ་20་དེ་ལ་ཨ་ནི་ད་དུང་ཡར་རྐུབ་ལ་ཡར་གཏད་ཆག་བཞག་མཁན་འདྲ་བོ་ཅིག་བྱེད་ན་ངས་འདི་ཏག་ཏག་བསྡད་ཀྱི་མི་འདུག་བསམ་གྱི་འདུག་རེད་བ། ང་རང་རེ་བྱས་ན་དཔྱ་ཁྲལ་ག་ཅིག་ག་ཡི་ཤོར་ན་དཔྱ་ཁྲལ་བརྒྱ་ཆ་100་ནས་100་གཙང་མ་གཙང་རྐྱང་ཕུལ་མཁན་མི་ཅིག་ཡིན་རེད་བ། དེ་སླེབས་ནས་2004་ནས་སླེབས་ད་ལྟ་བར་དུ་ང་རང་སྤུ་གུ་དང་བཅས་པ་ཚང་མ་ལ་ཡང་ང་རང་འགན་འཁྱེར་བའི་ཐོག་ནས་རེད་བ། ཚང་མ་ལ་གཙང་མ་གཙང་རྐྱང་ཅིག་ང་དཔྱ་ཁྲལ་ཕུལ་མཁན་དེ་ནས་མི་ཅིག་ཡིན་ཞུ་འདོད་བྱུང་སོང་། ཐ་ན་ང་རང་སྤུ་གུ་དེ་ཚོ་སོ་སོ་གི་ཅིག་ག་རེ་ཟེར་དགོས་ལས་ཀ་མེད་ན་བས་ངས་འདི་མ་འོངས་པ་ལས་ཀ་བྱེད་མཁན་ཆགས་ཀྱི་རེད་ཟེར་ནས་སྔོན་ནས་ཕ་ཨ་ནི་པེ་ཤག་དངུལ་རྩིས་ག་རེ་ཟེར་དགོས་རེད། ལས་མེད་མ་ཡིན་པ་ལས་ཡོད་ཀྱི་ཐོག་ནས་ཡང་མིང་ཐོ་བརྒྱབ་ནས་ངས་དངུལ་ཡར་ཕུལ་ཡས་དེ་འདྲས་ང་རང་བྱེད་ཀྱི་ཡོད་རེད་བ། ང་རང་སྤུ་གུ་ལོ་ཆུང་ཤོས་དེ་ནས་ང་རང་ཁ་སང་སྔོན་མ་ངས་ཡར་ཞུ་རྒྱུ་བྱུང་། སྤུ་གུ་ལོ་1་ནས་ང་རང་དཔྱ་ཁྲལ་ཡར་ཕུལ་གྱི་ཡིན་ཟེར། ང་རང་དང་དུ་བླངས་ནས་ཕུལ་གྱི་ཡིན་ཟེར་དེ་འདྲས་ངས་ཞུ་རྒྱུ་བྱུང་། ཡར་ཞུས་ནས་ཁོ་རྣམ་པ་གིས་ད་རེས་ལོ་6་ལ་མ་གཏོགས་ཕུལ་གྱི་མ་རེད་ཟེར་ནས་མར་ཡི་གེ་དང་ཤོག་གུ་པུ་ར་ཚུར་སློག་སོང་། ངས་པེ་ཤག་དང་པུ་ར་བཏང་ཡིན། ཚུར་སློག་སོང་ཡོང་གི་མ་རེད་གསུངས་སོང་རེད་བ། དེ་ང་རང་དོ་བདག་ཐོག་ནས་ངས་ཕུལ་མ་གཏོགས་གལ་མེད་རེད་བ། ད་ལྟ་དེ་སྤྱི་འཐུས་གཅིག་གིས་གསུངས་སོང་། ད་ལྟ་དེ་ཨོ་སི་ཀྲོ་ལི་ཡའི་སྤྱི་འཐུས་དེ་ང་དེ་ལ་དགག་པ་ཡོད་ཞུ་ཡས་ཡིན། ཁོ་རང་གིས་གསུང་ཚུལ་དེ་ད་ལྟ་དེ་ཨོ་སི་ཀྲོ་ལི་ཡའི་སྤྱི་འཐུས་ད་ལྟ་ལོ་ཆུང་ཆུང་དེ་ཁོ་རང་ལོ་ཆུང་དྲགས་གཞོན་སྐྱེས་ཀྱི་དེ་ནི་ནུས་པ་སྟོབས་ཤུགས་ཆེ་བོ་ཅིག་ཡིན་ན་ཧ་གོ་མེད་རེད་བ། ད་སོ་སོ་འོས་ཤོག་དོན་དག་དང་སོ་སོའི་ཁེ་ཕན་དོན་དག་གསུང་ཡོད་ན་ཧ་གོ་མེད་རེད་བ། ཁོ་རང་གསུང་ཡས་དེ་ག་རེ་གསུངས་ཟེར་ན། ང་འོས་ཤོག་པེ་ཤག་ཡར་སྤར་དགོས་ཟེར་མཁན་ཁོ་རང་དོ་བདག་ང་ཡིན་གསུངས་ཟེར་བ་དེ། མི་གཅིག་གིས་ད་ལྟ་སྤྱི་འཐུས་མི་གཅིག་གིས་པེ་ཤག་ཡར་འཕར་ནས་ང་ཚོ་བཙན་བྱོལ་གཞུང་ལ་ཁེ་ཕན་ཐོགས་ཡ་གང་ཡང་ཡོད་མ་རེད། རེད་བ། དེ་གི་རླབས་ཆེན་གྱི་མཛད་པ་སྒྲུབ་ཐུབ་ཀྱི་མ་རེད། ཡིན་ནའི་ཁོ་རང་གི་འོས་ཤོག་ཐོབ་ཡ་ལ་ཁེ་ཕན་དཔེ་བྱུང་ཡོད་མདོག་ཁ་པོ་རེད། དེ་ཟླ་བ་དབང་རྒྱལ་སྤྱི་འཐུས་ཟླ་བ་དབང་རྒྱལ་ལ་ཁ་ལ་མ་གསུངས་ན་དེ་འདྲ་གསུང་ཡས་འདུག་བ། སོ་སོའི་ཁེ་ཕན་དོན་དག་དེ་འདྲ་གསུང་ཡས་དེ་འདྲ་ཡིན་གྱི་རེད། དེ་འདྲ་ཡིན་ན་ནི་ཧ་གོ་མེད་ཟེར་བ། ཨ་ནི་ངས་ཞུ་དགོས་ག་རེ་ཟེར་ན་ཨོ་སི་ཀྲོ་ལི་ཡའི་སྤྱི་འཐུས་ཁྱེད་ཀྱི་ཕྱག་ལས་དེ་ད་ལྟ་ང་གླ་ཆ་ཡར་སྤར་དགོས་ཟེར་མཁན་ཁོ་རང་དེ་ག་རེ་ཟེར་དཔྱ་ཁྲལ་ཡར་སྤར་དགོས་ཟེར་མཁན་ཁོ་རང་ཡིན་གསུང་གི་འདུག་བ། དེ་ངས་འདི་གསུང་བ་ལས་ལྷག་རེད་བ། དེ་ད་ཁྱེད་རང་གིས་ཅིག་ལྷག་བསམ་རྣམ་དག་ཡོད་པ་འདྲ་བོ་ཅིག་གསུང་སྟངས་འདྲ་བོ་ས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 ོ་གིས་ཅིག་སྟོན་སྟངས་འདྲ་ཅིག་མ་གཏོགས་ཁྱེད་ཀྱི་འགན་དེ་ག་རེ་ཟེར་ན། ཨོ་སི་ཀྲོ་ལི་ཡ་ནང་བཞུགས་ཡོད་བཞག་པའི་བོད་མི་ད་ལྟ་ཁྱེད་ཀྱིས་ཁ་ཤས་ཤིག་གསུངས་སོང་བ། ད་ལྟ་བུ་ཊན་ནང་ཡོད་བཞིན་མཁན་དེ་ཚོ་གིས་དེ་ནི་ཨོ་སི་ཀྲོ་ལི་ཡ་བསྡད་མཁན་དེ་ཚོ་བུ་ཊན་གྱི་པེ་ཤག་སྤྲད་ནས་ཨོ་སི་ཀྲོ་ལི་ཡ་ལ་དེ་བྱེད་ཀྱི་མི་འདུག་ཟེར། ཨོ་སི་ཀྲོ་ལི་ཡ་པེ་ཤག་སྤྲད་ཀྱི་ཡོད་ས་མ་རེད་དེ་འདྲ་ཟེར་ནས་གསུངས་སོང་བ། དེ་ཚོ་དཔེ་ཚབས་ཆེན་རེད། ལས་ཀ་སྡུག་ཅག་རེད། འདི་བྱས་གཉིས་བྱས་དེ་ག་རེ་ཟེར་དགོས་རེད། ཁྱེད་ཀྱི་འགན་ག་རེ་ཟེར་ན་ཁྱེད་ད་སྤྱི་འཐུས་ཆགས་ཚར་རེད། ཨོ་སི་ཀྲོ་ལི་ཡའི་སྤྱི་འཐུས། སྤྱི་འཐུས་ཀྱི་འགན་ག་རེ་ཟེར་ན་ཨོ་སི་ཀྲོ་ལི་ཡ་ནང་བཞུགས་བཞག་པའི་བོད་མི་སྟོང་ཕྲག་ག་ཚོད་ཡོད་ན་འདི་ཚང་མ་རེད་བ། སྤྱི་སྙོམས་ཐོག་ནས་ཚང་མས་ཀྱི་དངུལ་ཕུལ་ཐུབ་ཡས་ཀྱི་དེ་འདྲས་ཀྱི་ཕྱག་ལས་ཁྱེད་ཀྱིས་སྒྲུབ་ཐུབ་བྱེད་དགོས་རེད། འདི་སྒྲུབ་ཐུབ་ཀྱི་འདུག་ན་ཁྱོད་སྒོར་མོ་120སྤར་དགོས་ཡ་ཡོད་མ་རེད། འདི་མི་གཅིག་གིས་ཁེ་ཕན་ཐོགས། མི་སྟོང་ཕྲག་བཟོ་ཐུབ་ན་མི་སྟོང་ཕྲག་ལ་ཡག་པོ་བྱེད་ཐུབ་ན་འདི་ཕན་ཆེ་གི་ཐུབ་ཀྱི་རེད་བསམ་གྱི་འདུག་འདི་ཞུ་འདོད་བྱུང་སོང་། ད་སྤྱི་འཐུས་ཁྱེད་རྗེས་མ་ད་ད་ལྟ་གྲོས་ཚོགས་ཚར་བ་དང་ཕར་ཕེབས་པའི་སྐབས་དུ་ལ་ཁྱེད་རང་120སྤར་མི་དགོས་པའི་ཐོག་ནས་ཁྱེད་རང་གི་མི་མང་ཚོ་རེད་བ། སྤྱི་སྙོམས་ཀྱི་ཚང་མ་ཐོག་ནས་ཡར་དངུལ་འབབ་ཡར་བསྡུ་ཐུབ་པ་ཅིག་འགན་དེ་འདྲས་ཤིག་འཁྱེར་ཐུབ་ན་ཨ་ནི་ཁྱེད་ཀྱི་ཡ་གི་ལ་བཀའ་མོལ་མང་པོ་གསུང་བ་ལས་འདི་ཨ་ནི་དངོས་སུ་ཨ་ནི་སྤྱི་པ་ལ་ཕན་ཐོགས་ཀྱི་རྒྱ་ཆེ་འདི་ཕན་ཐོགས་ཆེ་གི་རེད་བསམ་གྱི་འདུག་རེད་བ། དེ་འདྲས་ཞུ་འདོད་བྱུང་སོང་། ཨ་ནི་ད་ལྟ་འདི་ད་ངེད་ཀྱི་འདི་ད་ལྟ་དཔྱ་ཁྲལ་སྐོར་ལ་འདི་འདི་རེད། སྲིད་སྐྱོང་སྤེན་པ་ཚེ་རིང་ལ་གསུངས་པ་བཞིན་120སྤར་གི་གསུངས་ཡ་དེ་120སྤར་ན་མི་དོ་བདག་མི་ད་ལྟ་མི་བརྒྱ་ཆ་10་20མ་ཞིག་ཕུལ་གི་ཡོད་མ། 120་10་20འདི་གི་གཏད་ཆག་བཞག་ན་ངེད་ཀྱི་འདི་ཡག་གི་རེད་བསམ་གི་མི་འདུག་མི་ད་ལྟ་མི་བརྒྱ་ཆ་90འདི་ཚུར་སྐོང་ཡས་ཀྱི་བཟོ་ཐུབ་ན་ཡག་པོ་རེད་བསམ་གི་འདུག་རེད་བ། ཁྱེད་ཀྱི་དགོངས་ཚུལ་དགོངས་པ་བཞེས་སྟངས་འདི་ད་ལྟ་ལོ་གཅིག་ལོ་གཉིས་ལོ་གསུམ་ལོ་ལྔ་བར་དུ་ད་གང་ལྟར་ཁོང་གི་མི་མང་ལ་ཡ་ད་ཅིག་གོ་སྐབས་ཧ་ལམ་མ་སོང་གོ་སྐབས་སྟེར་བའི་བཟོ་འདྲ་ཞིག་ལོ་ལྔ་རྗེས་ལ་ཨ་ནི་དཔྱ་ཁྲལ་རང་བཙན་རང་བཙན་ལ་ཚང་མ་བསྡུ་གི་ཡིན་གསུངས་སོང་། དེ་ངས་ཕྱོགས་གཅིག་ལ་བལྟས་ན་ད་ཁྱེད་ཀྱི་ལས་ཀ་བྱེད་སྟངས་དེ་ཅིག་ག་རེ་ཟེར་དགོས་རེད་ད། དྲང་པོ་ཡིན་པ་ཅིག་ལ་གནོད་སྐྱེལ་གྱི་རྒྱ་ཆེར་ཆེ་རེད། ངས་དགོངས་པ་བཞེས་ནས་རེད་མཐོང་སོང་རེད་བ། ང་རང་མཐོང་ཚུལ་འདི་ང་རང་བསམ་ཚུལ་ནང་ཞུ་གི་ཡོད་རེད་བ། གང་ཡིན་ཟེར་ན། ང་ཚོ་དེ་ད་ལྟ་ད་བོད་མི་ཁྲི་གཉིས། ད་ཁྲི་གཉིས་ལྷག་ཙམ་ད་བྱང་ཨ་རི་ཕྱོགས་ལ་ཡོད་བསྡད་རེད་བོད་པ། ད་དེའི་ནང་ནས་བརྒྱ་ཆ་20གིས་ཕུལ་དགོས་རེད་ཟེར་དུས་ཙམ་པ་ནས། ད་བརྒྱ་ཆ་20ཚོད་དཔག་རེད་འདི་བས་རེད་བ། བརྒྱ་ཆ་20ཕུལ་གི་ཡོད་ན། ད་མི་སྟོང་ཕྲག་ག་ཚོད་ཆགས་རེད། ཁྲི་གཉིས་ནང་བརྒྱ་ཆ་20ཟེར་དུས་མི་4000རེད་བ། ད་མི་4000གི་དངུལ་ཕུལ་མཁན་མི་4000དེ་དངུལ་དེ། ཕུལ་མཁན་ཆགས་དུས་བརྒྱ་ཆ་80དེ་ཕུལ་མི་འདུག་16000དེ་བོད་མི་ཚོ་ད་བད་ཁོ་ར། བོད་པའི་ཁོ་རང་མིང་ནང་ལ་ད་རང་བཙན་དཔྱ་ཁྲལ་ལ་དེ་ཡར་བསྡུས་ཚར་ན་མིང་མེད་པ་ཆགས་འགྲོ་གི་རེད་བ། དེ་ང་ཚོ་ཕན་པ་ལས་གནོད་པ་ཆེ་ཆགས་ས་རེད་བ། རྗེས་མ་མ་འོངས་པ། དངུལ་ནི་ད་ལྟ་བར་དུ་ཕུལ་ཡོད་མ་རེད་རེད་བ། ཨ་ནི་དངུལ་འདི་མུ་མཐུད་ནས་ཕུལ་གི་མ་རེད་རེད་བ། སྤྱོད་པ་སྡུག་པ་དེ་ག་བ་ཡིན་ནའི་དེ་འདྲ་རེད་དོ། ཁོ་སྤྱོད་པ་སྡུག་པ་དེ་ལས་རྒྱུ་འབྲས་མེད་མཁན་དེ། ཨ་ནི་ད་དེ་འདྲ་བྱེད་དུས་ཙམ་ང་ཚོ་བོད་པ་བོད་མི་དེ་ནང་ལོགས་ལ་ཡ་ད། དཔྱ་ཁྲལ་ཡོད་དེ་ངས་མི་ཕྲག་4མ་གཏོགས་གཞན་སྟོང་ཕྲག་16དེ་བོད་པ་མ་ཡིན་པ་ཆགས་འགྲོ་ཡ་གི་ཉེན་ཁ་ཆེན་པོ་ཆགས་ཀྱི་འདུག་ང་ཚོ་དང་པོ་ནས་བོད་པ་ཚུར་སྐོང་མ་ཐུབ་འདུག་ངེས་རེད་བ། དེ་ཕྱིན་ནས་ད་ལྟ། ད་གང་ལྟར་སྲིད་སྐྱོང་གིས་དཔྱ་ཁྲལ་ཡར་སྤར་ཡ་དེ་ཕར་བཞག་ཞེས་རེད་བ། དཔྱ་ཁྲལ་དངུལ་སྤར་ཡ་དེ་ཕར་བཞག་ཞུ། ཕར་བཞག་བྱས་རེད་བ། ད་ལྟ་དཔྱ་ཁྲལ་ད་མི་མང་ཚོ་ལ་ཡ་སྤྱི་ཡོངས་ཀྱི་ཐོག་ནས་ཚུར་ཡར་ག་ཚོད་སྐོང་ཐུབ་ས་རེད། སྐད་ཆ་འཇམ་པོ་ག་འདྲས་ཅིག་བཤད་ཐུབ་ས་རེད། ཨ་ནི་འདི་ལ་ཐབས་ལམ་ཡག་པོ་ག་རེ་འཚོལ་ཐུབ་ས་རེད། ཡག་ག་ཅིག་འཚོལ་ཐུབ་ཡ་ཅིག་མི་ཚུར་ཡར་སྐོང་ཐུབ་ཡ་ཅིག་དེ་འདྲས་ཅིག་བཟོ་ཐུབ་ན་ངས་ཡག་པོ་རེད་བསམ་གྱི་འདུག་རེད་བ། ཨ་ནི་ད་ལྟ་ཁྱེད་ཀྱིས་གསུང་ཡ་དེ་ལོ་ལྔ་རྗེས་ལ་ཨ་ནི་བེད་ཀོ་ར་བེད་དེ་མིང་ཀོ་ར་མིང་མེད་པ་སྐོར་དེ་འདྲས་ཡར་བསྡུ་ཡ་དེ་འདྲས་གསུང་གི་འདུག་དེ་ཚོ་གསུང་ན་ངས་ཏག་ཏག་བསྡད་ཀྱི་ཡོད་མ་རེད་བསམ་གྱི་འདུག་དེ་འདྲས་བྱས་ན་ད་དེང་སང་ཕྱི་རྒྱལ་ཡོད་མཁན་བོད་པ་ཚོ་མང་ཆེ་ལོ་ཇོ་རིན་པོ་ངས་སྔོན་མ་ནས་མང་པོ་ཞུས་བསྡད་ཀྱི་ཡོད་རེད་བ། ཅིག་ག་རེ་ཟེར་དགོས་རེད་ད། ཡ། ཅིག་སྐད་ཆ་མང་པོ་བཤད་མཁན་མང་པོ་བྱས། ཨ་ནི་ཡ་ཅིག་ལག་ལེན་བསྟར་མཁན་དེ་དཔེ་ཉུང་ཉུང་། ད་ལྟ་བར་དུ་ལ་ཡ་དངོས་གནས་ཁོ་ར་རང་དབང་ཐོག་ནས་ཧྥི་རི་ཐོག་ནས་དཔྱ་ཁྲལ་གནང་རོགས་བྱེད་གནང་རོགས་བྱེད་ཞུ་གི་ཡོད་རེད། ཡིན་ནའི་ད་ཕུལ་མཁན་དེ་འདྲའི་ཉུང་ཉུང་རེད། ད་ཅིག་ག་རེ་ཟེར་དགོས་རེད། ཁྲིམས་ཀྱི་ད་ཅིག་ག་རེ་ཟེར་དགོས་རེད། ཤོག་གུ་བཙན་དབང་འདྲ་བོ་དེ་འདྲ་བྱས་ན་ནི། ངས་བརྒྱ་ཆ་མང་ཆེ་ལ་ད་དུང་རང་བཙན་ལ་དེ་བསྟན་ཡོད་ཀྱི་མ་རེད་བསམ་གྱི་འདུག་རེད་བ། ད་ལྟ་ཁ་ཤས་ཀྱིས་གསུང་གི་འདུག་འོས་ཤོག་དུས་སླེབས་པའི་སྐབས་དུ་དངུལ་མང་ང་སྤྲད་ཀྱི་འདུག་ཨ་ནི་འོས་ཤོག་མ་སླེབས་དུས་དངུལ་རང་བཙན་སྤྲད་མཁན་ཉུང་འགྲོ་གི་འདུག་དེ་ག་འདྲས་སེ་ནི་ཨ་ནི་དཔྱ་ཁྲལ་བསྡུ་མཁན་གྱིས་ག་འདྲས་སེ་འགན་ཕྱག་ལས་གནང་གི་ཡོད་རེད། ཨ་ནི་དངུལ་མ་སྤྲད་པ་ཨ་ནི་འོས་ཤོག་ལོ་བཞི་ལྔ་སྤྲད་མེད་ན་ཨ་ནི་ལོ་ལྔ་པ་དེ་ལ་ཨ་ནི་དེ་འདྲས་བྱས་ནས་ཉེས་པ་རྒྱག་ཡ་ག་འདྲས་རེད། དེ་མེད་ན་ནི་ལོ་ལྔ་པ་དེ་ལ་མི་དཔྱ་ཁྲལ་མི་མང་འགྲོ་ཁོས་ལོ་བཞི་པེ་ཤ་པུ་ར་སྤྲད་ནས་ལོ་ལྔ་པ་དེ་མཉམ་དུ་སྤྲད་ཀྱི་ཡོད་ན་དེ་ལ་ཁྱད་པར་གང་ཡང་མི་འདུག་བ། དེ་དངུལ་སྤྲད་དགོས་རེད་བ་ཁོ། དངུལ་མ་སྤྲད་པ་མ་རེད་བ། དངུལ་མ་སྤྲད་པ་བྱས་ཨ་ནི་ལོ་བཞི་མ་སྤྲད་ལོ་ལྔ་པ་དེ་གཅིག་པུ་ཅིག་སྤྲད་ཀྱི་ཡོད་ན་ད་དེ་མ་ཡིན་བྱེད་དགོས་རེད་བ། དེ་དཔྱ་ཁྲལ་དངུལ་སྤྲད་མཁན་དེ་དངུལ་བསྡུ་མཁན་དེ་མ་ཡིན་བྱེད་དགོས་རེད་བ། ལོ་དཔྱ་ཁྲལ་ནང་ལོགས་ལ་ལོ་ག་ཚོད་ནི་ཚང་མ་རེ་རེ་ལོ་རེ་རེ་རེ་ཞིབ་འཇུག་བྱས་ནས་དེ་ནི་དཔྱ་ཁྲལ་གྱི་ཐོ་རྒྱ་མ་གི་ལ་མཚན་རྟགས་ཤོག་གུ་ལ་མོར་རྒྱག་ཡ་དེ་ཚང་མ་དེ་འདྲས་གནང་དགོས་རེད་བསམ་གྱི་འདུག་རེད་བ། དེ་འདྲས་མེད་ན་ནི་ག་འདྲས་རེད་བསམ་གྱི་འདུག་འོས་ཤོག་བསྡུ་བའི་སྐབས་དེ་ལ་མི་མང་འགྲོ་ཡ་དེ་འདྲས་རྒྱུ་མཚན་ག་རེ་ལ་ཐུག་གི་རེད། མང་དུ་འགྲོ་གི་ཡོད་ན་དངུལ་གང་ཚ་སྤྲད་ཀྱི་ཡོད་ན་ནི་མང་འགྲོ་ན་ཁྱད་པར་ཡོད་མ་རེད། ཁོ་དངུལ་གང་ཚ་སྤྲད་ཀྱི་ཡོད་རེད་ཁོ། ཁོ་ལོ་ལྔ་སྤྲད་མེད་ལོ་ལྔ་པེ་ཤ་གང་ཚ་སྤྲད་ཀྱི་ཡོད་ན་འགྲིག་གི་ཡོད་རེད་བ། དེ་འདི་མ་འགྲིག་པ་ཁྱད་མ་རེད་བ། ད་ཁོ་ལོ་རེ་ལོ་རེ་སྤྲད་ཡོད་མ་རེད་དེ་ལོ་ལྔ་མཉམ་དུ་སྤྲད་ཀྱི་ཡོད་རེད་བ། ད་དེ་སྤྲད་མཁན་ད་འདི་ཨོ་སི་ཡག་ག་དྲན་འདྲ་ད་མ་སྤྲད་མཁན་དེ་ཚོ་ག་བྱེད་དགོས་རེད། ད་མ་སྤྲད་མཁན་དཔེ་མང་པོ་རེད་ད་ལྟ། དངུལ་མ་སྤྲད་མཁན། ད་ད་ལྟ་ཅིག་གི་ཁ་སང་དེ་ད་ལྟ་ཨོ་སི་ཀྲོ་ལི་ཡ་སྤྱི་འཐུས་དེ་གིས་གཅིག་གསུངས་སོང་། ལོ་10་15དངུལ་མ་སྤྲད་ད་ང་དེ་དངུལ་སྟེར་དུང་དེ་བཞིན་དཔྱ་ཁྲལ་དེ་ག་འདྲས་ཟིན་ང་ཚོས་དེབ་གསར་པ་བཟོས་དགོས་ལ། དེ་ཚོ་ད་ཀོ་མོན་སེན་སི་རེད་བ། སྤྱི་འཐུས་དེ་དེའི་སྐད་ཆ་དེ་ད་བཤད་དེ་ངས་དེ་ག་ཟེར་དགོས་རེད། གྲོས་ཚོགས་ནང་བཤད་རེད་བསམ་གྱི་མི་འདུག་ག་ཟེར་འདི་ད་སོ་སོ་ང་ཚོ་གྲོས་ཚོགས་ནང་བསྡད་མཁན་མི་མེད་རེད་བ། མི་སྒེར་པ་ཅིག་ཡིན་ནའི་དེ་དཔྱ་ཁྲལ་ལག་དེབ་སྐོར་ལ་ལོ་10་15་སྤྲད་མེད་ན་སོ་སོ་སྤྲད་ཡོད་མ་རེད། དེ་སོ་སོ་རང་གི་ལོ་10་15་སྤྲད་ནས་དཔྱ་ཁྲལ་གྱི་འགྲོ་ཡ་རེད་མ་གཏོགས་ཅིག་གི་ཅེས་མ་སྤྲད་བ་ལོ་10་15་མ་སྤྲད་དེ་ལོ་16་དེ་སླེབས་དུས་ཙམ་པ་ལོ་16་ང་ད་དཔྱ་ཁྲལ་གསར་པ་བཟོས་རེད། དེབ་གསར་པ་ཁྲག་བཟོ་གི་རེད། བཟོ་གི་མ་རེད་བ། ང་ཚོ་བཙན་བྱོལ་ཚོ་དེ་འདྲ་སྐྱོ་བོ་མ་རེད་བ། འདི་གས་དེ་ནས་སྤྱི་འཐུས་གྲོས་ཚོགས་ནང་དེ་འདྲས་གསུང་ཡས་དེ་ངས་དེ་ཏག་ཏག་བསྡད་མ་སོང་། ང་ཡིན་ནའི་ཨོ་སི་ཀྲོ་ལི་ཡ་སྤྱི་འཐུས་ཁོ་རང་ལོ་ཆུང་ཆུང་ཧ་གོ་གི་མེད་རེད་བ། ཡིན་ནའི་ཁོ་རང་བཀའ་མོལ་གསུང་སྟངས་དེ་ཚོ་ངས་གས་ཏེས་བྱས་ཏག་ཏག་མ་བསྡད་མཁན་འདྲ་མཐོང་སོང་། བསམ་ཚུལ་དེ་འདྲ་ག་ཚོད་གསུང་རྒྱུ་དེ་ཚོ་རེད་བ། བསམ་ཚུལ་གསུང་ན་ཡང་སོ་སོ་གི་ལག་ལེན་བསྟར་བའི་ཐོག་ནས་བསམ་ཚུལ་གསུང་ན་ཡག་པོ་རེད། སེམས་འཚབ་ཡོད་པ་དེ་ཚོ་སོ་སོ་གི་ལག་ལེན་བསྟར་བའི་ཐོག་ནས་རེད་བ། ལག་ལེན་བསྟར་ཨ་ནི་ལག་ལེན་བསྟར་ནས་ད་ནི་ད་དུང་འདི་ག་ལ་དཀའ་ངལ་འདི་འདྲ་ཐོན་དེ་སེམས་འཚབ་ཐོག་ནས་ཨ་ནི་ཅི་ཡག་གསུང་ན་ཡག་པོ་རེད་བསམ་གི་འདུག་རེད་བ། དེ་མ་གཏོགས་ཡང་སོ་སོ་ག་རེ་དྲན་དྲན་དང་སྐད་ཆ་སྙིང་རྗེ་མོ་བཤད་དེ་འདྲས་རྐྱང་རྐྱང་དེ་འདྲས་ཤོག་གུ་ནང་ལ་བྲིས་བྱས་རེད་བ། སང་ཉིན་གྱི་ཞེ་པོ་ཅིག་བཤད་ཡོད་བསམ་བཤད་ཡོད་མདོག་མདོག་ཉམས་མྱོང་ཡོད་མདོག་མདོག་འདི་ཚོ་ག་ལ་ཞེ་པོ་ཅིག་སྔོན་མ་ནས་ཅིག་ག་རེ་ཟེར་དགོས་རེད། དོ་སྣང་སྤྲད་ཡིན་མདོག་མདོག་བྱས་ནས་དེ་འདྲས་བྱས་ནས་ཤོག་གུ་དེ་འདྲས་མང་པོ་ཞིག་བྲིས་ཅིག་ཡར་འཁྱེར་ཡོང་གྲོས་ཚོགས་སླེབས་དགོས་སྐད་ཆ་རྫིག་པོ་མང་པོ་འདུག་བཤད་མ། དེ་བྱས་དེ་ལ་ཡང་དེ་ནས་འཇམ་ཐིང་ཐིང་བརླག་འགྲོ་ཡ་དེ་འདྲས་བྱས་ན་ཕྱག་ལས་ཏག་ཏག་བསྡད་དགོས་མ་རེད་བསམ་གི་འདུག་འདི་ང་རང་དེ་འདྲའི་རོགས་ཀྱི་གསུང་འདོད་བྱུང་སོང་རོ། ཨ་ནི་གཙོ་བོ་ནི་ད་ང་རང་ཚོ་རྒྱ་ཆེན་པོ་དགོངས་པ་རྒྱ་ཆེན་པོ་བཞེས་ཏེ་གལ་ཆེན་པོ་རེད་རོ། ཨ་ནི་དཔྱ་ཁྲལ་འདི་ད་ལྟ་ད་རྒྱ་གར་ནང་བཞུགས་བཞག་མཁན་ཚོ་དཔྱ་ཁྲལ་འདི་སྤར་སོང་ན་ངས་ཡག་པོ་རེད་བསམ་གི་འདུག་ད་ལྟ་དཔྱ་ཁྲལ་ལོ་རེ་ལ་སྒོར་མོ་48་མ་ཞིག་ཕུལ་གི་མི་འདུག་རྒྱ་གར་སྒོར་མོ་48་རེད་བ། ཨ་ནི་ད་རྒྱ་གར་ནང་ང་ཚོ་ད་བཙན་བྱོལ་གཞུང་ད་ང་ཚོ་སྐྱབས་བཅོལ་ནི་མ་རེད་རེད་བ། རྒྱ་གར་ནང་བཞུགས་བཞག་མཁན་ཚོ་དཀོན་མཆོག་ཁང་པ་གཅིག་ལ་གཅིག་རྫི་ཁ་རྐྱང་རྐྱང་རེད་ཤག་དེང་སང་ག་བ་བལྟས་ན་ཁང་པ་གཅིག་ལ་གཅིག་རྫི་ཁ་འདུག་རེད་བ། ཨ་ནི་བོད་པ་སྤུ་གུ་ལ་ནི་ཟ་ཁང་གཅིག་ལ་གཅིག་འཛུལ་གི་འདུག་རེད་བ། ཡུ་ཊུབ་ད་མང་པོ་ལྟ་ཡ་འདུག་དེང་སང་ག་བ་ཡིན་ནའི་དྲ་རྒྱ་ནང་མང་པོ་ལྟ་ཡ་འདུག་བ། ཨ་ནི་ཁ་ལག་ནི་གཅིག་ལ་གཅིག་གོང་བྱས་ཟ་གི་འདུག་རེད་བ། ཨ་ནི་འཁྱམ་ཁ་ཡ་མ་རེད། སྦག་སྦག་དང་མོ་ཊ་མེད་པ་ནི་ཞེ་དྲག་མི་འདུག་རེད་བ། ཚང་མ། ད་ངས་ད་ང་ཚོ་སྐྱོ་བོ་ཟེར་ཡ་དེ་བོད་པའི་ནང་སྐྱོ་བོ་ཟེར་ཡ་དེ་དཔེ་མི་སྲིད་བརྒྱ་ཆ་1་ཡོད་ས་མ་རེད་བསམ་བསམ་འདུག་རེད་བ། དྲང་པོ་བཤད། ད་དེ་ཚོ་འདྲ་བོ་ཅིག་ལ་ངེད་ཀྱིས་ག་རེ་ཟེར་དགོས་རེད། ད་དཀའ་ངལ་ཡོད་ན་དཀའ་ངལ་རེད་རེད་བ། ད་བརྒྱ་ཆ་1་ད་བརྒྱ་ཆ་1་ད་ང་ཚོ་ཡར་མར་ནང་འགྲིག་བྱས་ཡོད་རེད་བ། ད་བརྒྱ་ཆ་99་ཧ་ལམ་ད་བོད་པ་མི་ཚོ་མང་ཆེ་ད་ཡར་རྒྱས་གོང་འཕེལ་ཞེ་པོ་འགྲོ་ཚར་ཤག་རེད་བ། དངོས་གནས་ཁ་ཤས་ཕྱི་རྒྱལ་ལ་ཕྱུག་དེ་འདྲ་འདུག་ཁ་ཤས་རེད་བ། ཕྱི་རྒྱལ་དེ་ངས་ཚང་མ་ཕྱུག་པོ་གས་མ་རེད། དཀའ་ལས་རྒྱག་ཀུ་ལུ་རྒྱུ་དེ་དགོས་རེད་བ། རྒྱ་གར་ཡོད་མཁན་ཚོ་ཁོ་རང་ཚོ་ཚང་མ་ལ་གཅིག་ལ་གཅིག་རྫི་ཁ་རྐྱང་རྐྱང་འདུག་རེད་བ། དེ་བྱས་ནས་ངས་རྒྱ་གར་ཡོད་མཁན་བཞུགས་མཁན་ཚོ་གི་ད་དཔྱ་ཁྲལ་དེ་དངོས་གནས་བྱས་ན་ང་ཚོ་ད་ཨ་རི་དང་གཅིག་པ་ནང་བཟོས་ན་ཡག་པོ་ཡོད་ས་རེད། ད་ཌོ་ལར་96་ད་ཕུལ་ཐུབ་ཀྱི་མ་རེད་དེ་ལས། ཡིན་ནའི་ད་སྒོར་མོ་96་ད་ཕུལ་ཐུབ་ན་ཡག་པོ་རེད་བསམ་གི་འདུག་དེ་ལོ་གཅིག་ལ་སྒོར་མོ་96་ཐེངས་མ་གཅིག་མ་ཞིག་ཕུལ་གི་མ་རེད་བ། ཨ་ནི་དེ་འདྲའི་ཅིག་ད་ཕུལ་མ་ཐུབ་ན་བློ་ཕམ་པོ་རེད་བ། ད་དེ་ན་ངས་ཟེར་ན་ད་སྐྱོ་བོ་ཡོད་རེད་བསམ་གི་མི་འདུག་ད་རྒས་གསོ་ཁང་དང་རྒན་གོག་ཁེ་རེ་ལྷག་དེ་ངས་ད་རྒས་གསོ་ཁང་དེ་ཚོ་ལ་ད་ཆ་རྐྱེན་གནང་ན་འགྲིག་གི་ཡོད་རེད། མ་གཏོགས་གཞན་ཧ་ལམ་ད་ཚང་མ་ཅིག་96་ད་ཉུང་མཐའ་ལ་ཕུལ་དགོས་རེད་བསམ་གི་འདུག་རེད་བ། དེ་འདྲས་ཞིག་མ་ཕུལ་ན་ད་བློ་ཕམ་པོ་རེད་བསམ་གི་འདུག་གང་ཡིན་ཟེར་ན། ཡག་པོ་གཟིགས་དང་རེད་བ། དྲང་པོ་བཤད་ན་ད་རྒྱ་གར་ནང་ལ་སུ་སྐྱོ་བོ་ད་དེང་སང་སྐྱོ་བོ་སུ་རེད་ལབ་ནས་མཛུབ་གུ་བསྐུས་ནས་འཚོལ་ག་འགྲོ་ན་རྙེད་ཡོད་རེད་ད། གཞན་མ་གཏོགས་ཚང་མ་ཕྱུག་པོ་རེད་ད། ཧ་ལམ་རེད་བ། ཨ་ནི་ཕོན་དེ་འདྲས་མི་དོ་བདག་ད་དེང་སང་ཕོན་མེད་མཁན་སུ་ཡོད་རེད་ད་རྒྱ་གར་ནང་ལ། ཧ་ལམ་ད་བརྒྱ་ཆ་99་པོ་ར་ཕོན་ཡོད་དེ་ངས་རྐྱང་རྐྱང་རེད། ད་ཕོན་གཅིག་ལ་སྒོར་མོ་ག་ཚོད་སྤྲད་དགོས་རེད། ཟླ་བ་རེ་ལ་དངུལ་ག་ཚོད་སྤྲད་དགོས་ད་ཕོན་གཅིག་པོ་གཅིག་ལ། དེ་སྤྲད་ཐུབ་ཀྱི་ཡོད་རེད་ང་ཚོ། ད་དེ་འདྲའི་དངུལ་སྤྲད་ཐུབ་ཡ་ཡོད་ཡོད་ཅིག་ལ་ད་དཔྱ་ཁྲལ་སྒོར་མོ་96་ལོ་གཅིག་ལ་སྤྲད་མ་ཐུབ་ན་ད་ཕངས་པོ་རེད་བ། དེ་གཅིག་ངེད་ཀྱིས་ད་ལྟ་གྲོས་ཚོགས་ནང་ལོགས་ལ་ཡ་བཀའ་མོལ་ཞུ་གི་ཡོད་ན། དངོས་གནས་ཀྱི་སྤྱི་སེམས་དང་ལྷག་བསམ་རྣམ་དག་གི་བཀའ་མོལ་ཞུ་འདོད་ཡོད་ན། ཨ་ནི་རྒྱ་གར་ནང་ཡོད་ཞུ་ཡི་དེ་96་ཡིན་གཅིག་མིན་གཅིག་སྤར་དགོས་འདུག་འདི་ཡག་པོ་ཡོད་རེད་བསམ་གི་འདུག་ཨ་ནི་ད་ལྟ་ཁེ་ན་ཌ་120་ཨ་རི་གི་རྫ་ལ་སྤར་བའི་ཁེ་ན་ཌ་120་སྤར་དགོས་ལབ་དེ་ངས་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད་བསམ་གི་འདུག་ཁེ་ན་ཌ་རྫ་དེ་སྔོན་མ་ཨ་རི་ལས་མང་ང་བྱུང་བ་རེད། དེ་འདྲ་བྱས་ཏེ་ད་པེ་ཤ་ག་བ་ཡར་མར་འགྲོ་ས་དེ་དུས་ཙམ་པ་གྲོས་ཚོགས་རེ་རེ་ལ་ཐག་རེ་རེ་རྩ་ཁྲིམས་རེ་རེ་བཟོ་བསྡད་ན་ཡོང་ཚོད་ཡོད་མ་བཟོ་ཚོད་བཟོ་ཐུབ་ཀྱི་མ་རེད། དེ་བྱས་ནས། གཉིས་ལྡན་ནས་རྒྱུ་མཚན་ག་རེ་ཟེར་ན་ཨ་རི་གི་96་དེ་ཕུལ་དགོས་ཡ་དེ་ཨ་རི་ཁོ་རང་ཚོ་གི་གླ་ཕོགས་དེ་ཨ་རི་དངུལ་རག་དགོས་རེད། ང་ཚོ་ཁེ་ན་ཌ་ཨ་རི་གླ་ཕོགས་གནང་དགོས་ཡོད་མ་རེད་ད། ཨ་རི་གླ་ཕོགས་གནང་དགོས་མེད་ཙང་ང་ཚོ་ཁེ་ན་ཌ་གླ་ཕོགས་གནང་དགོས་རེད། ཁེ་ན་ཌ་སྤར་བས་ང་ཚོ་ཁེ་ན་ཌ་གླ་ཕོགས་དེ་དེ་ནས་ཡར་དཔྱ་ཁྲལ་དེ་གཅིག་པ་གཅིག་རྐྱང་ཡར་ཕུལ་སོང་དེ་ལ་རྐྱེན་ཆད་པ་ཡོད་མ་རེད་བསམ་གི་འདུག་རེད་བ། ད་དཔེར་ན་ཆ་བཞག་ན་ད་ཨ་རི་གི་སྒོར་མོ་96་ཕུལ་དགོས་རེད་བ། ཨ་ནི་46་ལས་མེད་ད་དེ་འདྲ་ད་ང་ཚོའི་དེར་སྒོར་མོ་ག་ཚོད་ག་འདྲ་ཟེར་ན་ཡང་ལས་མེད་སྒོར་མོ་60་དེ་འདྲ་བཟོས་རེད་ག་འདྲ་རེད། དེ་ནི། གཅིག་ཁྲིམས་དང་གལ་དགོས་ཞིག་མེད་རྒྱུ་གང་བྱུང་མང་བྱུང་བགོ་བཤའ་རྒྱག་ནས་གང་བྱུང་མང་བྱུང་བཟོ་བཞག་ན་ངས་ཏག་ཏག་བསྡད་ཀྱི་ཡོད་མ་རེད་བསམ་གི་འདུག་རེད་བ། ད་རིང་ངའི་གྲོས་ཚོགས་ཀྱི་སྐོར་དེ་དེ་དཔྱ་ཁྲལ་སྐོར་རང་ཡིན། ད་ལྟ་འདི་ནང་ལ་ཡ་ད་ལྟ་བརྗོད་བྱ་མང་པོ་འདུག་དེ་འདྲའི་སྒང་ལ་ད་ལྟ་བཀའ་མོལ་གསུང་དགོས་དེ་འདྲ་ཡིན་ནའི་ད་ང་རང་ཡང་གཅིག་ག་རེ་ཟེར་དགོས་རེད། ད་ལྟ་དཔྱ་ཁྲལ་དེ་སྐོར་ལ་ང་གཅིག་ཞུ་འདོད་ཡོད། ག་དུས་ནས་ང་དཔྱ་ཁྲལ་སྒང་ལ་སེམས་ཁྲལ་ཡོད། གང་ཡིན་ཟེར་ན་བོད་པ་མང་པོ་དཔྱ་ཁྲལ་ཕུལ་གི་ཡོད་མ་རེད། མ་ཕུལ་སྒང་ལ་ད་དུང་ཡར་སྤར་ཡ་འདྲ་བོ་བསམ་བློ་དེ་འདྲ་བཏང་སོང་ན་དེ་ངས་དེ་ཏག་ཏག་བསྡད་ཀྱི་མེད་པ་འདྲ་བོ་ཞིག་མཐོང་སོང་། ཨ་ནི། ད་ལྟ་ང་དོན་གྲུབ་ཚེ་རིང་ལགས་སྤྱི་འཐུས་བྱང་ཨ་རིའི་སྤྱི་འཐུས་དོན་གྲུབ་ཚེ་རིང་དངོས་གནས་ཀྱི་ཁོ་རང་དགོངས་པ་རྒྱ་ཆེན་པོ་བཞེས་མཁན་ཅིག་རེད་ཤག་དགོངས་པ་རྒྱ་ཆེན་པོ་དེ་འདྲའི་ཡང་བསྐྱར་སླར་བཞེས་རོགས་གནང་། དངོས་གནས་ང་ཚོ་གི་ལྔ་དང་50་གི་དགོངས་པ་དེ་འདྲ་བཞེས་ཐུབ་པ་བྱེད་དགོས་རེད་མ་གཏོགས་གཅིག་གི་ཟླ་བ་ཁ་ཤས་ཀྱི་དགོངས་པ་བཞེས་མཁན་དེ་འདྲ་བྱུང་ན་སྤྱི་ཚོགས་ནང་ལ་བརྡབ་གསིག་མང་པོ་ཡོང་ཡོང་པ་བསྡད་བསྡད་ཀྱི་རེད། ད་མུ་མཐུད་འགྲོ་བསྡད་ཀྱི་རེད། དེ་བྱས་ནས་དགོངས་པ་རྒྱ་ཆེ་བཞེས་ན་དང་པོ་ཉིད་ལ་ཅིག་གི་ཟང་ང་ཚུང་ངེ་མང་པོ་མ་བཟོས་པའི་ཐོག་ནས་སོ་སོ་གཅིག་ཡོད་པ་དེ་གཅིག་དེ་དང་པོ་གཙང་མ་ཡག་པོ་ཅིག་ག་འདྲས་བཟོ་ཐུབ་ཡ་དང་ཡང་མིན་ན་ཅིག་ཡར་རྒྱས་ག་རེ་བཏང་དེ་འདྲའི་སྒང་ལ་དགོངས་པ་བཞེས་ཐུབ་ན་ཡག་པོ་རེད་བསམ་གྱི་འདུག་ཨ་ནི། ད་དཔྱ་ཁྲལ་སྒང་ལ་དེ་འདྲའི་འདྲ་བོ་ཅིག་ཡིན། ཨ་ནི་རྗེས་མ་ཡང་མ་འོངས་པ་ཡང་སྐད་ཆ་གཞན་དག་སྒང་ལ་དེ་འདྲའི་སླེབས་སོང་ན་ནི་ཡང་ང་ཞུ་ཡས་ཀྱི་ཏན་ཏན་ང་རང་ཐོག་ནས་སོ་སོའི་འགན་ཡིན་པའི་ཐོག་ནས་ག་རེ་ཞུ་ཐུབ་ན་ངས་ཞུ་ཡས་ཀྱི་ཞུ་ཐུབ་ཡས་ཀྱི་འབད་བརྩོན་ཞུ་གི་ཡིན་རེད་བ། འདི་ཡང་ཅིག་འདི་སྒང་ལ་ཡང་ངེད་ཀྱི་ད་རེས་ཡང་དེ་ཅིག་ད་རེས་དཔྱ་ཁྲལ་སྒང་ལ་ཞུ་ཡོང་དུས་ཡང་ཅིག་གྲོས་ཚོགས་དང་བོད་གཞུང་དང་དེ་འདྲ་ལ་ཡང་ཁྱེད་ཁ་བཏང་མཁན་དེ་འདྲའི་མེད། རེད་བ། དྲང་པོ་བཤད་ང་ཚོ་མིག་ཐོག་ལག་ཐོག་དངོས་ཡོད་ཀྱི་ག་རེ་ག་རེ་ཡོད་བ་འདི་ག་ལ་ངས་བཀའ་མོལ་ཞུས་ཡིན། འདི་བཀའ་མོལ་ཞུས་དེ་འགྲིག་མི་འདུག་ན་དགོངས་དག་ཞུ་ཡ་ཡིན་རེད་བ། ཨ་ནི་འདི་ཨ་ནི་ག་ལ་གོ་རེད། གྲོས་ཚོགས་ནང་ལ་ཡ་མཚམས་མཚམས་ཡང་སྐད་ཆ་མི་ཡོན་ཏན་ཡོད་མཁན་རྐྱང་རྐྱང་ཅིག་མ་ཡིན་པ་ཡོན་ཏན་མེད་མཁན་རྩ་ནས་མཚམས་མཚམས་ཡང་སྐད་ཆ་དེ་འདྲ་ཉན་ན་ཡང་དེ་འདྲའི་ནང་ལ་ཏིས་ཏིས་ཡང་ཅིག་ག་རེ་ཟེར་གོ་སློབ་སྦྱོང་དེ་འདྲ་ཐོབ་ཡ་གི་ཡོད་རེད། ག་ང་ཚོ་བཤད་སྲོལ་ཡོད་རེད་བ། ཨ་ནི་གསེར་དང་དེ་ཚོ་ག་ནི་གད་སྙིགས་དང་འདམ་བག་དང་ས་དང་དེ་འདྲའི་ནང་རྙེད་དགོས་རེད། དེ་ཡིན་ཙང་ཨ་ནི་ནོར་བུ་རིན་ཆེན་དེ་ཚོ་གད་སྙིགས་ཚ་བོ་དེ་འདྲ་རག་མཁན་དེ་འདྲ་ཡོད་རེད། དེ་ཡིན་ཙང་དེ་འདྲའི་ནང་མཚམས་མཚམས་ཡང་གཟིགས་ན་དེ་འདྲའི་ནང་ལ་ཡང་ཅིག་ཡག་པོ་དེ་འདྲའི་ཐུབ་པའི་བཟོ་ཡ་དེ་འདྲ་ཡོང་གི་རེད་བསམ་གྱི་འདུག་ཨ་ནི་དེ་འདྲའི་འདྲ་བོ་ཅིག་ཡིན། ད་ད་རིང་ངས་ད་ག་ཟེར་ཡང་ཁྱེད་རྣམ་པ་ལ་ཡ་དཔྱ་ཁྲལ་སྐོར་དེ་འདྲའི་ཞུ་འདོད་བྱུང་སོང་། ནི་ཧ་གོ་གོ་བར་བ་ད་ཕྱི་རྒྱལ་ལ་དཔྱ་ཁྲལ་ག་འདྲའི་ཡ་སྡུག་བསྔལ་ག་ཚོད་ཡོད་པ་དེ་རེད་བ། འདི་བྱས་ནས་ད་འདོད་འདི་ཚོ་མེད་པ་བཟོས་ན་འདི་ལས་སྡུག་ག་ཆགས་ཡ་ཉེན་ཁ་ཡོད་རེད་བསམ་གྱི་འདུག་རེད་བ། ཨ་ནི་མཐའ་མ་ཐག་ཆོད་དེ་ལ་ཡ་ནི་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པ་དང་བོད་ཀྱི་བདེན་མཐའ་མྱུར་དུ་གསལ། བོད་ལ་སྐྱིད་པའི་ཉི་མ་ཤར་བར་ཤོག་ཟེར་དེ་འདྲའི་ར་ཞུ་འདོད་བྱུང་སོང་། ལྷན་རྒྱས་ཚང་མར་གྲོས་ཚོགས་ཚང་མ་ཡག་པོ་བྱུང་ཡོད་སྨོན་ལམ་ཡོད། བཀྲ་ཤིས་བདེ་ལེགས།